རེད། ཉི་མ་ལོ་ཚང་གི་རུས་པ་སྣ་ཁྲ་རྒྱུ་ཚ་དེ་དེ་སྤྲང་མོ་ཟིག་རེད། གི་ང་ཚ་ར། ཤ་ལས་མེད་ཡ། བོད་ཉི་མ་ལོ་ཚོ་ཤ་ལས་མེད་ད། ས་ཁྱོད་མིང་ངོ་མ་ཅི་ཏོག་ལེ་རེད། གཡང་ལ་ཆེ། ག་ར་ཕི་སོན་དོ། འདི་ཞིག་གདོང་འཇོག་ཧུད་དུ་རྐང་པ་གཅིག་ཧུད་དུ་རྐང་པ་ཀ་ཡ་དེ། དང་གཅིག་ཧུད་དུ། ད་རྐང་པ་ཕ་རྒྱ་དུ་གཅིག་ཧུད་དུ། ད་རུང་མགོ་མ་ཧུད་སྡོད་ཀྱི་དེ་རུས་པ་བདག་ཏུ། ཨ་རེ། ད་རུང་མགོ་མ་ཧུད་སྡོད་ཀྱི་དོ། ནང་རྒྱུ་ཟས་ཀྱི་དེ་པི་ཚ་ཟས་ཡི་ད་སུ། ནང་རྒྱུ་ཨ་ཟས་ཟས་ཡི་འདུག་ལ། དེར་ཁྱེད་ཚོ་ཏོག་ཏོག་རེད་གི་ངས་ཤེས་ཨ། བོད་ཉི་མ་ལོ་ཚོ་ཤེས། ཨ་འདི་རྐང་པ་ཧེའུ་འདི་མ་རྩ་མི་འདྲ་འདི། ཡོ་ཡོ་གི། ད་དེ་ངས་ཁྱོད་སྨན་བཅོས་བཟོ་རྒྱུ་རོ་གོ། ཡོ། ད་འོང་ཁྱེད་རང་ནག་མོ་ཟེར་བ་དེ་འདྲ་རུས་པ་བདག་སོང་ཟེར་འགའ་ནི་ངས་དེ་འདྲའི་བཅོས་འདུག་མ་ཤེས་མ་ཚོ་ང་འདོད་ཀྱི་མི་འདུག་ཨའོ། ཁྱེད་རང་ཁྱེད་ཚོ་ཕ་ཡིན་ནི། དེ་འདྲ་ནག་མོ་ཟེར་བ་རུས་པ་བདག་སོང་ཟེར་དེ་འདྲ་ནག་མོ་ཟེར་བ་འགའ་ནི་ངས་དེ་འདྲ་རུས་པ་བཅོས་འདུག་བཟོ་མ་ཤེས་མ་ཚོ། ང་མ་རྩ་འདུས་ར་མ་གི་ཕྱི་རོལ་ང་དེ་འདྲའི་དུ་རོལ་ཚུལ་ཉོ་ཟེར་ར་ང་གཉིས་ལེན་འོང་རེད་ཨོ་གོ། ཡ། ཨོ་ཡ། ཡ། འདི་ང་ཀོང་ཀྲོའུ་ཚེ་དེ་རོ་ཅེ། ཀོང་ཀྲོའུ་ཨོ། ཀོང་ཀྲོའུ་ད་ནང་རྒྱུ་ཅི་འདྲའི་འདྲ་ད་ཤི་ད་ཤི་བཟོ་གི་མ་ཡིན། ཀོང་ཀྲོའུ་ཚེ་དེ་རོ་ཚེ། ཁ་ངོ་ཚོས་ཡང་མོ་མ་ལྟོས་དོ་སེམས་ཅན་ལོ་གཅིག་བཟོ་ལེ་རེན་གི་དང་ཁ་བཟོ་བཟོ་ལེ་རེན་གི་ལྟ་ཆོག་སེམས་ཅན་ལོ་གཅིག་བཟོ་ལ་བཟོ་ལ། ཡང་ད་ཅིག་བཟོས་དོ། ང་ཀོང་ཀྲོའུ་ཚེ་ཁིར་དེ་རོ་གི། ཁྱོད་མཚན་ཕེ་གཉིས་སྡོད་དགའ་འདི་རྒས་ཁོ་ཁོ་ཀ་གཉིས་སྡོད་མི་དེ་འདྲ་རེད། ཁྱོད་མཚན་ཕེ་གཉིས་སྡོད་ཁ་འདི་ཕེ་བཙན་བྱོལ་རེད། བཙན་བྱོལ་ལེ་འོ་ཡ། ད་རོགས་ཁ་དེ་རྒས་སྤྲང་མོ་ཤོག་དགོས་སོ་བོད་ཉི་མ། སོ་ཁྲ་ཧྲུ་རེད་བསྟན་བདེ་མོ་ནང་མོ་རེད་ཡིན་ད་སོ། ཁྱོད་སོ་དེ་ལ་ད་ངས་ཀོང་ཀྲོའུ་བཟོས་དགོས་གོ། དེ་ཉི་མ་ལ་ཉི་མི་སེང་། འོ་ཡ། དེ་ནས་ཕ་གི་ཕི་ཁེ་ར་ཅི་རྗེ་རོ་དགོས། རྗེ་རོ་དགོས། འབྲོག་པ་ཡིན་དོ་ཅི་གི་འབྲོག་པ་རེད་དེ་ཡི་བ་རེད། འབྲོག་པ་རེད། ཅི་སེ་རྗེ་རོ་དགོས། ཅི་སེ་རྗེ་རོ་ཡིན་ན་རྒྱག་དགོས། ཅི་སེ་རྗེ་རོ་ཡིན་ན་རྒྱག་དགོས། ཨ་ཙི་ནོ་ལ། འགྲོ་ནོ་མོ་ཧམ་པ་ཆེན་པོ་བོད་ཉི་མ། ཁྱོད་བསོད་ནམས་གཏོང་མི་ཚེ་ད་གོ་ནང་ཚ་སོ་ནང་མ་རེད་འོ། ཨའོ། ད་གོ་ནང་ཚ་ཤི་ཀ་ཤི་ཀ་ཡོ་ཡ་ཀ་ཚེ་ཡོང་ཆི་ཀ་ཐ་ན་ལ་ནང་ཚ་དུས་ལི་དུས་ཚོད་རེད་འོ། ཁྱོད་ཅི་སེ་རྒྱ་རོ་བཟོ་ནི་རྒྱ་གི་མ་བཟོ་མི་ཚེ། དེ་འདྲའི་ཁྱོད་ནང་ཁོ་འདི་ཕི་ཀེ་ར་གི་རྗེ་རོ་ཆི། དེ་འདྲའི་ར་བརྗོད་དོ། ཡ་ཡ་ཡ་ཡ། ཡ་དེ་ནས་ང་གཉིས་དོ་དགོང་ཐེངས་མ་སྔ་མའི་ངོ་ཤེས་རེད། ཐེངས་མ་དང་པོ་ངོ་ཤེས་རེད། རྩའི་རྗེས་ཅི་འདྲ་དེ་ལྟ་མ་ཡི། རེད་གི། ཡང་མོ་མ་བདག་ནི་དེ་ཡིན་མ་རྒྱ་རོ་བཟོ་གོ། ཡ་འོ་ཚེ་རེད། ཨོ་ཡ་མ། ཁྲ་ཕ་ཅེ་ལི་ཛི་ནི་ལེ་གི་རེའོ། ཨ་ཡ། གཞས་འདོན་ཤེས། གཞས་བཀྲ་མོ་ཅན་འདོན་མི་ཤེས། གཞན་པའི་ཆེད་རྩེ་ཞིང་རྩེ་ཆོག་བྲོ་ཆང་ཤེས། དེ་ཆང་ཤེས། ད་བྲོ་སྤྲང་བོ་ཆང་ཉན་ས་མི་གི་རུས་པ་ཚུར་སྦྲང་ནི་ཤེས་ས་མི་གི། བོད་ཉི་མ་ལོ་ཚོང་། དེ་ཀྲིན་ཤིང་ཀྲིན་ཤིང་ཧྭ་འདྲ་བྲིས་མ་ལེ། ཨ་ཡ་ཡོ། དེ་ས་ལོ་27་མ་རེད་པ་ལྷའོ་ཟེར་ཏེ་རྒད་པོ་མ་ཙི་འདྲ་མེད་ཟེར་ཏེ་དེ་གི་སྐོར་ནས་ལ་ལོ་རྒྱུས་ཅི་འདྲའི་རེད་ཟེར་མི་ལ། ཅི་འདྲའི་ཟེར་མི་འདྲ་ངས་སྐད་ཆ་ཅིག་དྲི་དོ་དགོང་། ཡོ་གི། དེ་ནས་སྐད་སྒོ་ཕ་རྒྱོ་རྒྱས་ཤེས། སྐད་སྒོ་རྒྱས་ཤེས། ངས་ར་སྐད་སྒོ་རྒྱས་ཤེས་ཟེར་སོང་དང་། བོད་ཉི་མ་ལོ་ཚོང་ཟེར། ཚ་པོ་མ་ཅིག་ཉོས་ཀ་འོང་དོ་དགོང་། བོད་ཉི་མ་ལོ་ཚོང་གི། དེ་ད་ནི་མགོ་ག་རེ་ཟེར་དེ་འཛོང་ནི་ཀ། ནང་མོ་ཚ་པོར་རྩེ་ཡོང་གི་འགའ་ཀོ་རེ། ད་ཨ་འདས་ནི་ཁོ་རེ་ཁྱོད་ཚོའི་ཉེ་ཁོ་རྩ་གི་ལ་ཕི་གཉིས་ཚ་དེ་སྒོ་རྒས་ཤོག་ཤོག་ག་རེ་དེམ་དེ་འདྲ་རེད་གི་ལེ། ཡ་ཁ་མེད་མ་ཚ་བཙན་གྱི་མེད་དེ་འདྲ། ཤི་སྟོང་ཤི་དོན་དེ་ཤ་འཛི་ལ་ཅི་ཆེ་ཆེ་དུ་ལེ་རེད། ཡ་ཁ་ལ་ཕི་ནི་བོད་ཉི་མ་ལོ་ཚོང་རེད། ཤ་འཛི་ལ་ཅི་ཆེ་ཆེ་དུ་ལེ་རེད། རྫི་ལྡན་ནི་མ་དེ་ནི་ཁོ། གང་ཤེས་ཨ་ཡོང་སོང་ལེ་དུ་མོ་ཅི། ཡ་ད་སྐྱ་རང་དང་པོ་དང་གཉིས་པ་གསུམ་པ་དེ་སོགས་ཀྱི་སྐར་མདའ་ནང་ཁ་ཆེ་དེ་གི་ཟེ་ཀོང་ཀྲོའུ་རེ་རེ་བརྗོད་ཨ། ད་གངས་ཁྲོད་པ་དེ་གི་ཉི་མ་རྒྱལ་ཁྱེད་རྣམ་པ་དགེ་བཙོང་ཆེ་ཕོ་སྤྲང་མོ་ཟིག་སིང་གི་ལ་སྐོར་བོད་ཉི་མ་ཨ་ལོ་ཚོང་། བོ་ཧྲི་རྒྱའི་རི་ཆེ་ཆུང་རེ་ཡོད་ན་ད་རེ་རྡོ་རེ་ཚ་རྒྱོ་ཨ། ཤེས་མི་རྣམ་པ་བོ་ཧྲི་རྒྱའི་རི་ཆེ་ཆུང་རེ་ཡོད་ན་ད་རེ་རྡོ་རེ་ཚ་རྒྱོ་ཨ། ཨོ་ཡ། མི་རེ་རེ་གི་ཞའོ་ཤིན་ཆི་རེ་རེ་ཚ་རྒྱེ་རོགས། མི་2200་ཡི་གྲོགས་ཚོ་གི་གངས་ཁྲོད་པ་དེ་ལ་དོ་ཁུར་མེད་ཚེ་གི་མགོ་པག་རྩ་མ་མ་མ་ལ་ན་སྐར་མདའ་ནང་ཁ་བྱེད་དུ་གི་ཟེ་དོ་དགོང་མི་580་ཐམ་པ་གི་ཀོང་ཀྲོའུ་རྒྱེ་རོགས་དུ་ངེད་ཚོ་ཧྥན་སི་ཁྲི་12་ར་ཅི་རེ་ཡོང་སོ་ཡོད་ལོ་དེ་དོ་དགོང་། དོ་དགོང་གངས་ཕྲུག་དཔལ་ལྡན་ཤེས་མི་ཚང་མ་དགའ་ལས་ཀྱི་ཧྥན་སི་22000་རེག་དགོས་པའི་ཆེད་དུ་ཚང་མ་གི་རྡོག་རྩ་གཅིག་སྒྲིལ་བྱས་ས་བཅའ་རོགས་ཨ། མགོ་པག་གཙང་མ་མ་མ་ལ་དང་འཛག་གི་ཙུག་ཚ་ཙུག་ཚ་ཅིག་བཟོ་རོགས་ཨ། ཕ་ཤིའི་མི་500་གི་དོ་ཁུ་རྒྱ་ན་འདི་བརྒྱ་ཆ་100་རེད་བསྡད་ས་ཡོད། 22000་དོ་དགོང་། ཉི་མ་ལོ་ཚོང་ཡོད། མི་500་ཞིག་ནང་ནས་དེ་སྔ་དག་གི་རྗེས་ཚ་སུན་གཅིག་རྗེས་ཚ་སི་ལེ། ད་550་གི་རྗེས་རུ་550་གི་མགོ་པག་གཙང་མ་མ་མ་ལ་དང་འཛག་གི་ཙུག་ཚ་ཙུག་ཚ། མི་500། 530་གི་ཐོག་གི་རྗེས་རུ་བ་ཤེས་མི་རྣམ་པ། ནང་མོ་འདི་ལ་བ་ཡག་མོ་སྤྲང་བ་བ་སྒྲོ་ཡག་མོ་ལྷུག་རྒྱུ་ས་ཟླ་བ་དོ་དགོང་། བོད་ཉི་མ་ཨ་ལོ་ཚོང་ད། མའི་ཕུན་དེ་དུ་ཁ་ཕུན་དེ་གཉིས་ལ་ཡིད་ཐོག་སྤྲང་མོ་ཅིག་རེད་གི་མི་ཅི་འདོད་ཉན་ཡིན་མ། ཡིད་ཐོག་སྤྲང་མོ་རེད་ད། གང་ཤེས་བཀྲ་ཤིས་སྐལ་སོང་ལས་ད་རི་ཆེ་ཆུང་ཤེས་ཤེས་ད་ག་བཅའ་ཁྲིམས་དགེ་ལ་ཡིན་ཨ། བོ་ཧྲི་རྒྱུ་རི་ཆེ་ཆུང་སི་རིན་ཧྥི་ཅི་རྟག་ཏུ་ཞའོ་དུ་གྲོང་དུ་སྐྱེ་ཡོད་ན། བཅའ་ཁྲིམས་དགེ་ལ་ཁོ་སྐར་མདའ་ནང་ཁ་བྱེད་དུ་དགེ་ཟེར་རྗེས་རུ་བ་ཤེས་མི་རྣམ་པ། བོད་ཉི་མ་ཨ་ལོ་ཚོ་བཅའ་ཁྲིམས་དགེ་ལ། བཅའ་ཁྲིམས་དགེ་ལ་སྐར་མདའ་ནང་ཁ་བྱེད་དུ་དགེ་ཟེར་རྗེས་རུ་བ། བ་སྒྲོ་ཡག་མོ་ལྷུག་རྒྱུ་ཟླ་བ་ནང་མོ་འདི་ལ་བོད་ཉི་མ་ཨ་ལོ་ཚོ་ད། 欢迎40级的大哥，雪雨大哥。 ཉི་མ་ཨ་ལོ་ཚོ་雪雨大哥来了，今天晚上55级的大哥欢迎。三二一，开跑！现在上兄弟们。所有的大哥大姐帅哥美女们，向你哥哥做保时捷热气球私人飞机，大的小的中的皆有呢。欢迎驰骋！所有的大哥大姐帅哥美女们，现在加油，现在加油，兄弟们！ ཤུགས་རྒྱོབ་ཏུ་ཉི་མ་ཨ་ལོ་ཚོ་སྐར་མདའ་ནང་ཁ་བྱེད་དུ་གི་ཟེ། 现在是加成双倍，加成双倍，加成双倍。榜一榜二榜三榜四五三四有呢，哒哒哒个རྒྱོབ། ད་ལྟ་ཁ་ལ་རྒྱོབ། ད་ལྟ་ཁ་ལ་རྒྱོབ། 嘉年华抖音后私人飞机热气球保时捷ཅི་ཡོད་ན་འདི་ཁ་ལ་རྒྱོབ། གང་ཤེས་ཚེ་རིང་ལོ་བརྒྱ། འདི་ཁ་ལ་རྒྱོབ། 现在是加成双倍，现在是加成双倍，兄弟们。感谢阿勇大哥，谢谢。 ཤུགས་རྒྱོབ་ཤུགས་རྒྱོབ་མཉམ་པས། 谢谢大哥。保时捷热气球现在上，保时捷热气球现在上，兄弟们，现在是加成双倍，首次礼物翻倍，首次礼物翻倍，兄弟们。不是吧？是是是是是，现在是加成，现在是加成，兄弟。欢迎777，感谢驰骋兄弟，继续点点关注驰骋，欢迎彩虹点嘛。 ཤུགས་རྒྱོབ་མོ་ཚོ་བ་འདི་ནང་མོ་འདི་ས་དགེ་དགེ་ཅི་ཟླའོ། བོད་ཉི་མ་ཨ་ལོ་ཚོ་ད་ཚ་བ་སྒང་ནང་མོ་འདི་ས་དགེ་དགེ་ཅི་ཟླའོ། ཤེས་མི་རྣམ་པ་ཤོད་པའི་ཚིག་རྒྱོབ་མོ་ཚོ་བ་ངེད་ཚོ་ཁྲིམས་ཕ་སྤྲད་དགོས་ན་དབང་ཆ་ཡོད་མ་རེད་འོ། ངེད་ཚོ་མ་ཁེ་ན་ངེད་ཚོ་ཁྲིམས་ཕ་སྤྲད་ལས་ཀྱི་དབང་ཆ་དེ་ཡོད་ལེ་མ་རེད་ཨ། ཤེས་མི་རྣམ་པ། 榜一榜二榜三榜四所有的大哥大姐帅哥美女们一起加油！所有的大哥大姐帅哥美女们一起冲出100，一起冲出100，兄弟们，对面来了，对面来了！保时捷私人飞机热气球有的话，现在收他，兄弟们！ སྐར་མདའ་ནང་ཁ་བྱེད་དུ་གི་ཟེ་རྒྱལ་གི་དེ་མི་ཚོ་ཐོ་ཐ་བཟོ་རེ་ཐོ་ཐ་བཟོ་རེ་ཕོར་གི་4000། 4300། ཨ་ལོ་ཚོ་保时捷ཅིག་རྒྱག་ངེད་ཚོ་ཁོང་ཚ་ཐེའོ། 最后往前上一点，最后往前上一点，最后往前上一点，最后收他，最后收他，最后收他，兄弟们，最后。 རྒྱ། 最后最后དུ་ན་ཐོ་ཐ་ཅིག་རྒྱ་ཐོག་གི་དེ། 最后最后དུ་ན་ཐོ་ཐ་རུ་མ་རྒྱ་ན་དར་གི་ཚ། ངས་གན་ཇོ་ཤེས་ལེ་རེད། འབུ་ཕུ་ལོ་ཉི་མ་དྲོ་ལོ་ངས་གན་ཇོ་ལྟ་ཤེས་དུ། ཨ་ཕ་འདི་ཕེ་ཁེ་ཚ་རེད་ར། ད་ཨེ་པོ་ཙི་མོ་ཁེ་ཆི་གོ་དེ་རིང་ཐེངས་མ་དང་པོ། དེ་རིང་ཐེངས་མ་དང་པོ་ངོ་ཤེས་ཡོད་ལེ་རེད། འདི་ནང་མོ་འདི་བོད་ཉི་མ་ཨ་ལོ་ཚོང་རེད། མོ་དགའ་འདྲ་རེད་ཨ་མ་རེད། ཨོ་ཡ། ད་ངེད་ཚོ་གི་ཅ་རང་དང་པོ་རྒན་ཚུལ་ཁྲིམས་ལ་མི་150་གི་གོང་འགྲོ་རྒྱལ་གོ་རོགས། རྒན་ཚུལ་ཁྲིམས་ལ། བཀྲ་ཤིས་ལ་མི་150་གི་གོང་འགྲོ་རྒྱལ་གོ་རོགས། ཨ་ཡང་དང་ཚེ་རིང་ལོ་བརྒྱ་གཉིས་མི་100་རེ་100་རེ་གི་གོང་འགྲོ་རྒྱལ་གོ་རོགས། དེ་མཚུངས་ནས་ཕ་ཡི་སྐྱེ་གི་ཡིན་པའི་ཨ་ཡེ་མཛེས་མ་གཅིག་གི་རིགས་ཀྱི། ང་ཚོ་བོད་ལ་གོན་རྒྱུ་བོད་ལ། བོད་ལ་ཡག་མོ་དྲང་མོ་བཟོ་ད། ཨ་ཕ་ཁ་པ་ཆུང་ཡང་དེ་ཅིག་ཁ་རུ་འཛུལ་ཏེ་ཨ་མ་ཉོ་ཁུ་འཛུལ་སོང་། ཁ་པ་ཆུང་ཡང་དེ་ཉོ་ཁུ་འཛུལ་ཏེ་ཁ་ཁོ། ཕ་ཡི་སྐྱེ་གི་ནས་བོད་གོས་དང་རྒྱ་སེ་འབྲི་རྒྱག་གོ་ཟེར། འབྲི་མ་རྒྱག་ཟེར་གི་ཐེངས་མ་གི་གོས་འདྲ་མི་འདྲ་བཟོ་དགོས་ན། ཅ་ར་ལྔ་བ་དེ་ལ་དོ་ཁུར་རྒྱོ། ཅ་ར་ལྔ་བ་དེ་ལ་ཨ་འདི་མེན་ཅི་འཛིན་གི་ཨ་འདི་ཅི་འདྲ་འདུག་ཨ་འདི་མེན་འདི་ངས་གྲ་མ་འདོན་ཤེས་ལེ་མ་རེད། ཤ་ཉེ་ཁྱོད་ཅི་རུ་པ་ཅི་རྒྱལ་རོགས་འདུག་བོད་ཉི་མ་ཨ་ལོ་ཚོ་ཁྱོད་གཉིད་ཤོང་པར་ཡོད་རེད་ལེ། 半眠梅朵。 半眠梅朵。 半眠梅朵，梅朵服装。 不是服装。 ཨ། 梅朵服装，梅朵服装ཚང་མ་关注རྒྱུ། 777དེ་འདྲ关注兄弟们。ཞི་བདེ་ཕོ་ཉ་དེ་འདྲ关注། ཨོ་ཡ། བཀའ་དྲིན་ཆེ། ཡ་ཡ་ཁྱོད་ཧྲི་ལི་ཡག་པོ་གདའ་འོ། ཧྲི་ལི་ཡོད་མ་གི། ང་ཁ་གཏད་ཆོག་བ་མོ་དེ་སྔ་ཆོག་མོ་ཚོ་རྩེ་མ་འགོ། ལ། བོད་ཉི་མ་ལོ་ཚོ་མ་འགོ། ཁྱོད་ནག་མོ་ཚ་པོ་མ་ཅི་ད་ངས་འདྲེ་ཟོ་ལས་ཤེས་རྗེས་ས་ལ་ལྟ་སྡོད་ལེ་རེད་ལེ། རྒད་པོ་ཡོད་མི་རེད་འགི་དུ་མེད་མི་རེད་འགི་ངས་ཧ་གོ་ལེ་རེད། ཁྱོད་རྒད་པོ་མེད་མི་རེད་ད། ཁྱོད་ཡོད་མེད་རྫོ་མ་རྩ་མ་དགོས་ངས་ལྟ་ཤེས་ཏེ། ཡོད་ཡོད་གི། ཡང་ཡ་དེ་ནས་ཁོ་ང་ཕོངས་འགྲོ་རེད་བསམ་གི། ང་ནང་གི་ཕི་ཁེ་ནང་གི་ཕི་ཁེ་མང་པོ་རྒྱག་མྱོང་མེད། ཕོངས་འགྲོ་རེད་བསམ་གི། ནང་རྒྱུ་མང་པོ་རྒྱག་མྱོང་མེད་ཨོ། ཕི་ཁེ་མང་པོ་རྒྱག་མ་མྱོང་། ང་ཕོངས་འགྲོ་རེད་བསམ་གི་ཟེར། ཨོ་རེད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 ། དེ་ནས་ཡང་ད་ངས་ཅི་བཟོ་གི་རེད། ང་ཕོངས་དེ་ལས། ད་རྒན་གྱིས་ང་བཀའ་འགྲོ་རེད་དེ་རོགས་ཅི་དེ་ཡིད་བཙལ་གཏོང་རོགས་ཅི་དེ་དེ། ཡིད་མེད་ན་ཡིད་གཏོང་མེད་ན་བཀའ་འགྲོ་དེ་ཅི་དེ་ཅི་དགའ། དེ་བཀའ་འགྲོ་དེ་རོགས་གི་བཀའ་དྲིན་ཆེ། བཀའ་འགྲོ་ཧྥན་སི་100ལ་ནི་སེམས་བདེ། སེམས་བདེ་ངོ་མ་བདེ་དེ་ད་ལེ། ཡ། ཉི་མ་ཨ་ལོ་ཚོ་2550རིང་གི་2650བཟོས་གི་ཤི་མ་རྣམ་པ། ས། ཡི། ཁྱོད་བཀའ་འགྲོ་མི་100བཀའ་འགྲོ་བཟོ་གི་ནི་ཉི་མ་དུ་དགོས་ས་གི་ཡག་མོ་བཟོས་དོ། ཉི་མ་ཕལ་ཆེར་ཟླ་རེ་སུ་དགོས་སུ་དེ། ཨོ། ངས་ཁྱོད་དོ་དགོང་སྐར་མ་ཡར་བཟོས་ནང་ཚུལ་ལ་བཟོ་ལེ་རེད་གོ། ཡོད་ཡ་ཤི་མ་རྣམ་པ་མི་100གི་བཀའ་འགྲོ་རྒྱལ་རོགས། མི་100གི་མི་100གི་བོད་ཉི་མ་ཨ་ལོ་ཚོ་མི་100གི་བཀའ་འགྲོ་རྒྱལ་རོགས། ཁ་དྲོ་ཁ་དྲོ། དར་གི་ཚེ། ཡང་གི་བཀའ་དྲིན་ཆེ། ཁྱེད་ཅི་ད་བཀའ་དྲིན་ཆེ། ཡང་གི་ཚེ་རི་ལོ་ཅི་བཀའ་དྲིན་ཆེ། ཅི་ན་མ་གི་ཡང་། ལྟོས་ཁོ་ལྟོས་ཁོ་འུ་ཤི་གི་རེད། བཀའ་འགྲོ་ཤ་ཤ་ལོ། བཀའ་འགྲོ་རེ་རེ་ད་ནི་ཡོད་རུ་བའི་ཚེ་རི་བཀའ་དྲིན་ཆེ། ཅི་ན་མ་གི་ལ་ཡང་གི། བཀའ་དྲིན་ཆེ། ཅི་ན་མ་གི་བཀའ་དྲིན་ཆེ། ཡི་གེ་དང་པོ་ནི་ཡོད་སོང་། ངོ་ཡང་བཀའ་དྲིན་ཆེ། དོ་ཁུ་ནི་འདུག་མི་དེ་ཅི་ད་ཡང་གི་ཚེ་རིང་གི་སྐད་དེ་ཡང་གི། མི་དང་། བཀའ་དྲིན་ཆེ། ཅི་ན་མ་གི་ལ་བཀའ་དྲིན་ཆེ། ཚེ་རིང་གི་སྐད་བཀའ་དྲིན་ཆེ། ཨ་མ་ག་ན་ཡོད་ཚེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁོའི་བཀའ་དྲིན་ཆེ། ང་དོ་ཁུ་ནི་འདུག་དེ་ཅི་ད་ཡང་གི་བཀའ་དྲིན་ཆེ། ཚེ་རིང་ལོ་ཅི་བཀྲ་ཤིས་དུང་འགྲོ་ཆེ། ངོ་མ་ཡང་གི་ཕོ་ལ་སོ་ཅིག་གི་མོ་ལ་སོ་ཅིག་གི་ཡང་གི་ཚེ་རིང་ཆེ། ཅི་ད་ཡང་གི་ཨོ་ཁོའི་བཀའ་དྲིན་ཆེ། ད་ངོ་མས་བཀའ་འགྲོ་ཚོ་རྒྱང་གི་གེ་ཡ་རང་ཟི་ལ། དེར་གི་སྔོ་ཅིར་ཅིར་བཟོས་ཤིང་། ད་ངོ་མས་སྔོ་ཅིར་ཅིར་བཟོས་གི་ཐུ་མོ་འགྲོ་སྟེ་བཀའ་འགྲོ། བཟོ་རེ་ཡང་ཡི་བཟོ་མི་བཟོ་ཅི་ཤེས་ཡ། ཁྱོད་ང་ཙག་ཙེ་ཚར་ངས་ཁྱོད་རུ་དོ་དགོང་ཧྥན་སི་100ལ་རྒྱུ་དེ་གནང་རྒྱུ་ཅི་འདྲ་དུ་ལྟ་ཟིན། ཡང་གི་ཚེ་རེ། སྤྱི་བཏང་མ་འོངས་པ་ཁྱོད་ཡིན་གཅིག་མིན་གཉིས་ཧྥན་སི་ཁྲི་ཁྲི་གི་དགོས་འདུག་ན། ཉི་མ་ཡར་བཟོ་གི་ལས་ཀ་རེད། དེ་ཚོ་དོན་དག་ཆུང་ཆུང་རེད། ཡང་གི་ཚེ་རེ། ང་ཡིད་ཆེས་བཟོ་མི་ཉན་མང་པོ་ཡོད་ལེ། བདག་ངོ་མི་བདག་དགེ་ཆོག་ངོ་མི་རྒྱ་ཅོ་བའི་མི་སན་འདྲི་ད་དུ་གི་ད་མི་ད་དགེ་ཆོག་ད་ཆེ་ཚོ་གི་རོ། རྩེད་མོ་ཚ་མོ་དེ་ཐུ་མོ་རྫོགས་ཤིག་ད་ལ་ཡ་ང་སྔ་མ་ཐུ་མོ་ལྟ་ཉོ་དགེ་ཆོག་གི། ཨོ་ཡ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 ། དེར་གི་ད་དོ་དགོང་བཀའ་འགྲོ་མི་200ཁ་རྒྱག་གི་དེ་ཆོག་ཚེ་རེ་གི་བཀའ་དྲིན་ཆེ། ཡང་གི་ངོ་མི་བཀའ་དྲིན་ཆེ། ཡ། ད་འདི་ཟེར། ར་ཤི། ཡ། བཀྲ་ཤིས་བདེ་ལེགས། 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 ཡ་ཨ་ཀེ། བཀའ་དྲིན་ཆེ། ཁོའི་བཀའ་དྲིན་ཆེ། ཡང་གི་ཚེ་རིང་གི་སྐད་དུ། ཚེ་རིང་ཆུ་ཤིང་བདེ་ལེགས་རེད་ཡ། ཅང་ད་བཀའ་དྲིན་ཆེ། ཚེ་རིང་བཀྲ་ཤིས་དུང་འགྲོ་ཧོ། ག་ནས་ཡིན། ཁོང་ལ་སོ་མོ་ལ་སོ་རླུང་དང་དར་ཆེན་ཡང་། སྡེ་དགེ་ནས་ཡ། ཡེ་ཤེས་ཆོས་སྒྲོན་ག་ནས་རེད། ང་སྡེ་དགེ་ནས་རེད། ཨོ་ཁྱོད་སྡེ་དགེ་རེད། ང་གཉིས་སྔ་མ་རྩེད་མྱོང་རེད་ཤི། ཡ་ཡ། དེ་ནས་ཁྱེད་གཉིས་དམིགས་བསལ་གྱི་དོན་དག་ཅི་ཡོད། ཚེར་ཞིག་པའི་ཁྱེད་ང་ཁྱོད་དོན་དག་ཡོད་ཟེར་གི། དམིགས་བསལ་གྱི་དོན་དག་ཧ་ལས་པ་ཡོད་ཟེར་ཁྱོད་རྩེད་མོ་ཡོང་གི། ཅི་ཡོད་ཁྱོད་དུ་ཡ། རྩེད་མོ་གང་ས་བཟོ་ལེ། རྩེད་མོ་གང་ས་བཟོ་ལེ། ཚེ་རིང་ཆོས་སྐྱིད་ཀྱི་མོ་ལ་དམིགས་བསལ་གྱི་དོན་དག་ཡོད། གོང་ཁྲི་པ་དེ་ལས་རོགས་བྱོས་ཟེར། དེ་ཅི་ཡག་གི་བརྗོད་དུ་ཡ་དོན་དག་ཅི་ཡོད་བཤད་ཆོག་རེད། བདེན་ཚིག་སྣ་ཞིག་ཡོད་ལ་འཛི་ལ་ཡ། དོ་ཁོ་མེད་དེ་དོ་ཁོ་རེ་རེ་ནས་ཡོད་རུ་བཀྲ་ཤིས་ལོ་ཅིག་བཀའ་དྲིན་ཆེ། ཤེས་ལོ་ཤེས་ལོ། འཛི་འཛི་འཛི། བདེན་འཛི་འཛི་འཛི་གོ། དགེ་བསྙེན་འཛི་ཚེ་རིང་ཆོས་སྐྱིད་ཁྱོད་དེ་རེ་འཛི་འཛི་ལས་མ་བཀལ་ཟར་ཅི་ལྟ་ནི་རེད་འཛི་ཟ། བཀའ་དྲིན་ཆེ། ཁོ་ང་དེ་རེ་འཛི་འཛི་ལས་མ་བཀལ་བཟོ་ཨ་ཡ་རྒན་གོང་ཁྲི་པ་དེ་ས་ལ་ན་མ་བཀལ་ས་ཨ་རོ་ད་རེ་ཡོད་ཚེ་རིང་གི་སྐད་ད། ད་མནའ་མ་དེ་དུ་སོ་ཅི་འགྲོ་ས་ཅི་རོ་མ་ཁ་རོ་དུ་སོ། ད་དེ་རེད་དེ། ངས་དོ་དོ་ཏན་ཏན་ཟེར་ཟེར་ནས་ཡིན་ཟེར་དོ་དོ་ཏན་ཏན་ཟེར་བཟོ་ད་ཁྱོད་དོ་དོ་ཏན་ཏན་ཟེར་ན་ངས་ལས་འོ་ཟེར། གཞི་མ་ཅི་རོ་དོན་དག་ར་མནའ་མ་འགྲོ་ས་ཅི་རོ་ཟེར་མི་འགོ་འཛི་ཅི་ཟེར་རོ་གོ་ཅི་འདྲ་གྲ་སྒྲིག་དེ་གོ་ནང་མ་ནང་གི་ང་ཁྱོད་དེ་ཙེ་ར་ར་ཟེར། ཡ་ཡ། སེམས་ཆུང་སེམས་ཆེན་པོ་བྱེད། སེམས་ཆུང་ཆུང་བྱེད་མ་ཨ། འོ་ཡ། ཡ་ཡ་ཡ་གོ། ཡ་ད་ངས་ཀྱང་རྩེད་མོ་རྩེ་རེད། རྒན། ཡ་ཡ། ཉི་ཡ་ཡ། ཨ་འདི་ཉི་ཕ་ཡི་བདེ་གི་ནི་རེད་ཟེར། ང་དང་ཤོ་ཤོ་ཕ་ཡི་སྐྱིད་པ་རེད། ཨ་འདི་ཚ་བ་སྒང་ནས་ཡིན་ཟེར། དོ་དགོང་ང་ཚ་ལ་བཙལ་ཞིག་ད་ཁྱེད་ཚོ་ཕ་ཚོས་བཀའ་འགྲོ་བརྗེ་རེས་བྱས་ཏེ་ཤ་མོ་སྒྲིག་གི་རེད་གོ། མ་འོངས་པ་ང་གི་དོན་དག་སེམས་ཁ་འདྲ་ཆེ་སང་ཕན་ཚུན་བར་ལ་ཅིག་རི་ཟ་དང་ཕྲག་དོག་འདྲ་མི་འདྲ་དེ་འདྲ་བཟོ་ནི་མ་རེད་ཨ། སེམས་ཆེན་པོ་བྱེད་གི་རེད་ཨོ། གཉིད་ཡག་དེ་གཙང་གི་རེད། གཉིད་ཡག་དེ་གདོང་གི་རེད། ཨོ་ཡ། ད་ཁོ་གི་ཕ་རྒྱོབ། ཨོ་ཡ། ཉི་མ་རྣམ་པ་ཉི་མ་རྣམ་པ་ཉི་མ་ཉི་མ་ཚེ་རིང་འདི་ ག་འདྲ་ནང་ཁ་རྒྱག་གི་རེད་ཨོ། ཉི་མ་ཨ་ལོ་ཚོ་ནག་མོ་ཚ་པོ་སང་ཟླ་བོ། ནག་མོ་ཚ་པོ་སང་ཟླ་བོ། ཚ་བ་དགོན་པ་ནག་མོ་ཕུ་འདི་ཚ་པོ་རེད་ཟླ་བོ། ཨོ་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཆི་ཆི་ཆི་ད་གི་ཕོ་ལ་དགྲ་ལྷ་སོང་རེད་གི་ཅི་ཡག་ཤི་ཡག་ཤ་བོ། ཁོ་ཁ་པོ་དུ་མང་གི་ཅི་ཉོ་གི་རྫོ་གྲོ་རྫོས་དུ་རྫེ་ཅི་ད་ལེ། དེ་ཁ་པོ་མེད་ན་ན་མི་ལོ་དེ་ལེར་ཕ་སུ་པོ་ཉེ། དོན་རོགས་ཉེ་ལེ་ངེ་རེད་གི་བོད་ཉི་མ་ལོ་ཚོ། ཞའོ་ཤིན་ཤིན་མོ་ཇི་ར་ཆི་ཆུ་ར་ཅི་རང་གི་ན་ཤ་ཉེ་དགའ་དགའ་ཚོ་ད་རེ་དོ་རེ་ཚ་ཧེ་བ་ད་རེ་དོ་རེ་ཚ་ཉི་མ་ཨ་ལོ་ཚོང་། རྩེད་མོ་ཁ་ཚང་རྫོ་ཁྲིན་ཧྥ་ཏྲེ་ཨེ་ཐི་རྫོ་དུ་ཏྲེ་ཐི་རྫོ་རྒྱུ་ཟིག་ངས་ཏྲེ་ལེ་རེ་འོ་མོ་ཚོ་ཁ་རོ་ད་རེ་ད་རེ་ཕི་ཁེ་རྗེ་ལེ་མ་འོ་ངས་ཉི་མ་དཀར་རྒྱ་ཁ། ར་གོ་ལེན་པ་ཏ་གིར་ད་ཉི་མ་དོ་དགོང་ར་གོ་ལེན་པ་ཚེ་ཚོ་ཡོད་ལེ། ཨོ་ཧྭ་ཡི་རྒན་ཕ་བུ་བསམ་འགྲུབ། ཉི་མ་ཨ་ལོ་ཚོང་། དེ་དེ་མང་གི་རྫོ་ལེ་ཅི་ཉོ་གི་འདུག་ག་ན་ཡོད་ཚེ། འདི་ཁོ་ཞའོ་ཁང་ཟེར་གྱི་ཡོད་རོ། འདི་ཡར་ལ་འདྲ་ཅི་ཡོད་རེད། ག་འདྲ་ཡོད་རེད་ཟེར། འདི་དེ་ནང་ནས་ཡར་ཤོད་དུ་ཨ་མ་ཅི་ཡོད་རེད། མང་གི་དེ་ནང་མང་གི། མང་གི་རྫོས། ག་ན་ཡོད་ཡོད་རྫོས། གང་ཤེས་བཀྲ་ཤིས་བདེ་སྐྱིད་བཀྲ་ཤིས། བདེ་སྐྱིད་བསྟན་འཛིན་བཀྲ་ཤིས། 一人一个小心心，兄弟们，一人一个小心心，34个人的小心心，普通的，普通的。34个小心心，兄弟们，མི་རེ་རེ་གི་小心心རེ་རེ་གན་ད་ནང་ཁ་བཅད་དེ་གི་ཟིག་ཅིག་རྒྱལ་རོགས་དུ་ཉི་མ་ཨ་ལོ་ཚོང་། བཅའ་ཁྲིམས་དེ་ལན་ཟིག་བཟོ་གི་རེད་ངེད་ཚོ། གངས་ཁྲོད་པ་དེ་གི་ཤེས་མི་རྣམ་པ་ཚང་མ་དགའ་ལེ་གི་བཅའ་ཁྲིམས་དེ་ལན་ཟིག་བཟོ་རོགས། 欢迎学艺哥。བཅའ་ཁྲིམས་དེ་ལན་ཟིག་བཟོ་རོགས་ཤེས་མི་རྣམ་པ། བཅའ་ཁྲིམས་བཅའ་ཁྲིམས་བཅའ་ཁྲིམས། རང་ནོར་འཕྲོ་ཅིག་མི་ལྟར་འདུག་ངས་ཡང་བཅུག་ལས་དེ་མི་ཤེས། ང་ག་ཤེས་མ་དེ། ག་ན་ན། ཨོ། མང་གི། དེ་མི་ཤེས་ལ་མི་ཤེས། བཅའ་ཁྲིམས་བཅའ་ཁྲིམས་བཅའ་ཁྲིམས་ཤེས་མི་རྣམ་པ་བཅའ་ཁྲིམས་བཅའ་ཁྲིམས། 普通的每人帮忙送一个小心心，兄弟们，普通的每人帮忙送一个小心心。榜一榜二榜三榜四，点点关注，兄弟们，榜一榜二榜三榜四，点点关注下。家人དང་པོ་དང་གཉིས་པ་གསུམ་པ་བཞི་བ་ལྔ་བ་དེ་ཚོ་ཚང་མ་ལ་དོ་ཁུར་རེ་རེ་རྒྱག་དགོས་རོགས། ཁ་དྲོ་ཁ་དྲོ་བོད་ཉི་མ་ཨ་ལོ་ཚོང་། གན་ད་ནང་ལ་ཚོང་དུ་གི་ཟེར། དོ་ཁུར་རེ་རེ་རྒྱག་དགོས་རོགས་ཤེས་མི་རྣམ་པ་ཉི་མ་ཨ་ལོ་ཚོང་། ཨོ་ཡ། ཅ་ར་དང་པོ་གཉིས་པ་གསུམ་པ་བཞི་བ་དེ་ཚོ་ཚང་མ་ལ་དོ་ཁུར་རེ་རེ་རྒྱག་དགོས་རོགས་ཤེས་མི་རྣམ་པ། སང་ཨ་ཡི་ཛོ་དུ་ཚང་མ་དགའ་ལེ་གི་མཉམ་དུ་སྡུག་རྩ་ཅི་རེ་བཟོ་རོགས་ཤེས་མི་རྣམ་པ། བཅའ་ཁྲིམས་ཁ་ལ་བཅའ་ཁྲིམས་ཁ་ལ། གངས་ཁྲོད་པ་དེ་མེ་ཡོད་关注དུ་དོ་དགོང་ཚང་མ་གི་关注ཅིག་རྒྱག་རོགས་ཤེས་མི་རྣམ་པ། ཁྱེད་རྣམ་པ་ལས་ཤིག་རྒྱག་རྒྱུ་ཡོད་ན་འདྲ་མེད་ན་འདྲ་关注ཟེར་རྒྱུ་དེ་མེན་ཧྥེ་ཁུ་རུ་རི་མེག་རེད། རི་མེག་རི་མེག་གི་དོ་ཁུར་མགོ་པ་གི་རྩ་མ་མ་མར་དུ་ན་འཛག་རེ་རེ་བཙུགས་དོ། 欢迎1376，欢迎我们的美都服装，美都服装美女，美都服装གི་ཤེས་མི་མང་པོ་རྒྱས་སུ་གང་། 美都服装ལ་ཚང་མ་གི་དོ་ཁུར་རྒྱག་རོགས་ཤེས་མི་རྣམ་པ། ཅེ་གི་ལ་ཡོད་ར། 美都服装གི་ཚོང་ཁང་དེ་ཅེ་གི་ལ་ཡོད་རེད། ད་མོ་རང་གི་གཙོ་ཕིང་ནང་དུ་ནས་མ་ལྟོས་དོ་གི་ཁྱེད་རྣམ་པ་གི་གོན་ལོ་ཟིག་གི་རང་རང་སོ་སོ་གི་འདོད་བློ་ལྟར་དུ་ག་འདྲ་གི་བཟོ་ན་བཟོ་ཆོག་སུ་འགའ་ཨ། ཨོ་རྒྱ་སེ་གི་རིགས་ཅག་བཟོ་ན་འདྲ། ཐེ་མ་གི་རིགས་ཅག་བཟོ་ན་འདྲ། ཁུ་རུ་ཧ་ལས་པ་གི་ཡག་པོ་བཟོ་རྒྱུ་གདའོ། 美都服装ཟེར་གྱི་དེ་ནང་ལ། འབྲེལ་བ་བྱེད་དུ་ཤེས་མི་རྣམ་པ་བཀའ་དྲིན་ཆེ། ཅ་རང་དང་པོ་གཉིས་པ་གསུམ་པ་རེད་གི་ལེ། བཀའ་དྲིན་ཆེ། 1376བཀའ་དྲིན་ཆེ། ད་ཚང་མ་ཤེས་མི་མང་པོ་དྲང་མོ་རྒྱ་དེ་ཨ། ཚ་དགོན་པ་བུ་མོ་ཕུན་དེ་ཤོག་འདྲ་འདུག་སྐལ་བ་ཤེས་མི་རྣམ་པ་ཚང་མ་དགའ་ལེ་གི། 保时捷རེ་ཆེ་ཆུང་ཡོད་ན་ད་རེ་དོ་རེ་ཚ་ཕོང་མ་ཚ་ཉི་མ་ཨ་ལོ་ཚོང་། 保时捷རེ་ཆེ་ཆུང་ཡོད་ན་ད་རེ་དོ་རེ་ཚ་རྒྱལ་རོ་ཨ་མ་ཚ། ཚ་དགོན་པ་བུ་མོ་ཕུན་དེ་ཤོག་འོང་སི་དའོ། གང་ཤེས་ད་གི་སོང་ལེ་ད་རུ་ཆེ་ཆུང་ཤེས་ཤེས་ད་གི། ཕོ་ལྷ་དགྲ་ལྷ་སོང་རིག་གི་བོད་ཉི་མ་ཨ་ལོ་ཚོ། 哇塞，又来了一个。我们的རྒན་ཕུར་བུ་བསམ་གྲུབ་གི་རུ་ཆེ་ཆུང་一个来了。感谢谢谢，谢谢谢谢送来的保时捷，谢谢大哥。 ཕོ་ལྷ་དགྲ་ལྷ་སོང་རིག་གི་བོད་ཉི་མ་ཨ་ལོ་ཚོ། ད་དོན་འགྲུབ་ཡིན་ན་ད་དོན་འགྲུབ་ཡིན་ན་གངས་ཁྲོད་པ་དེ་དེ་རིང་ཕང་ཐོག་ལས་མ་རེད་ཤེས་མི་རྣམ་པ། བོད་ཉི་མ་ཨ་ལོ་ཚོ་མ་རེད། 感谢美都服装店，感谢我们的རྒན་ཕུར་བུ་བསམ་གྲུབ་བཀའ་དྲིན་ཆེ་རྒན། ཡག་ཤོག་ཨ་བོ་སྐུ་ཚེ་རྒྱལ་མཚན་བརྟན་དུ་དགོས་ཀྱི་ཐང་ཆེ་དགའ་ལེ། 美都服装店点点关注，བཀྲ་ཤིས点点关注，兄弟们，བཀྲ་ཤིས点点关注啊。 ཉི་མ་ཨ་ལོ་ཚོ་ལ་དོ་ཆོས་དགའ点点关注，兄弟们，ལ་དོ་ཆོས་དགའ点点关注，谢谢你们。最后最后上一点，兄弟们，最后最后上一点，最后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 两个人气球加油，兄弟们，感谢ལ་དོ་ཆོས་དགའ，谢谢大哥。 ཉི་མ་ཨ་ལོ་ཚོ་རུ་ཆེ་ཆུང་གཉིས་ཚ་རྒྱལ་གྱི་ཚེ་ན་ད་དེ་ཡིན་ལ་ན་ཅི་རྒྱལ་དོ་རེ་ཡིན་ཕ་འདི་ཁ། ཚ་དགོན་བུ་མོ་ཕ་འདི་ཁ་ཚ་བོ་མ་བཟོ་ཞིག་ད་དོ་དགོན་བོད་ཉི་མ་ཨ་ལོ་ཚོ། ཕོ་ལྷ་དགྲ་ལྷ་སོང་རིག་གི་ཐང་ཆེ་ད་རེད་དེ་ད་རེད་དེ་ཤེས་མི་རྣམ་པ། ད་རྒྱལ་གི་མ། ད་རྒྱལ་གི་མ་རྒྱལ་གི་མ་ཤེས་མི་རྣམ་པ། མ་རྒྱལ་མ་རྒྱལ་མ་རྒྱལ། 美都服装再不用上，不用上，我们赢了。ངས་ཚེ་སྐར་མ་8000་གི་ཁ་ལ་འགྲོ་ཚར་དུས་ཕྱི་གཏོང་ཁེ་ཚ་ལེ་རེད་ཤེས་མི་ནང་པ་བོད་ཉི་མ་ཨ་ལོ་ཚོང་རེད། ངས་ཚེ་སྐར་མ་8000་གི་ཁ་ལ་འགྲོ་ཚར་དུས་ཁེ་ཚ་ལེ་རེད། ང་ཁ་པར་གཅིག་དེ་བོད་ཉི་མ་ཨ་ལོ་ཚོ་ག་ན་ཡོད་ཟེར་དོན་ཡིན། བཀའ་དྲིན་ཆེ་ཁྱིམ་རྣམ་པ་ཚེ་རིང་ཡག་བྱུང་། ད་ངས་ཚེ་ཨ་འདྲི་ཡིན་དགོས་ཁྱིམ་རྣམ་པ། མེ་ཏོག་ཕོ་བྲང་དེ་ཚེ་གི་སྐྱ་རིང་དང་པོ་གི་ཨ་ཅག་དེ་འདྲ་ཡིན་ན་དགའ་སྐྱེ་གི་འདོད་ལ་སྐྱེ་གི་གྲོང་ཁྱེར་ལ་མོ་རང་གི་ཚོང་ཁང་དུ་ཡོད་སྲིད་གི། དེ་ནས་སྐྱེ་གི་གྲོང་ཁྱེར་ནས་ད་ནང་ཚ་དབྱར་ཁ་ཚེ་ཡོང་དུ་བུ་དང་བུ་མོ་གཉེན་སྒྲིག་བཟོ་མི་ཡོད་ན་འདྲ་ལྟད་མོ་བརྗོད་མི་ཡོད་ན་འདྲ། རང་རང་སོ་སོ་མགྲོན་པོ་གི་ཁ་ལ་འགྲོ་དགོས་མི་ཡོད་ན་འདྲ་གོ་ཟས་ཡག་མོ་མ་བོད་ལྭ་ཡག་མོ་མ་རྒྱ་སེ་གི་རིགས་འདྲ་མི་འདྲ་བཟོ་དགོས་མི་འདུག་ཐེ་མ་གི་རིགས་འདྲ་མི་འདྲ་བཟོ་དགོས་མི་ཡོད་ན་སྐྱ་རིང་དང་པོ་མཛེས་མ་དེ་ལ་མི་100་ཐམ་པ་གི་རྐང་འགྲོ་ཅིག་རྒྱལ་དགོས་རོགས་མི་100་ཐམ་པ་གི་རྐང་འགྲོ་ཅིག་རྒྱལ་རོགས་ཁྱིམ་རྣམ་པ་ད་ལྟ་ཕུན་སུམ་500་ཡི་གྲོགས་སུ་གི་ལེ། 100个人，我们的榜一大姐点点关注一下，兄弟们，榜一大姐。我们两个回关是可不可以？可以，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 可以。点点关注一下，点点关注一下啊，兄弟们，点点关注一下。100个人 མི་100ཐམ་པ་གི་དར་གི་ཆོག་མི་100གི་关注རྒྱག་ཡ་ཡི་ཆོག་འོ་ཡ་ད་རུང་ག་ཚད་关注རྒྱག་ཐུབ་ཐུབ་ཅིག་རྒྱག་རོགས། བཀྲ་ཤིས་དང་ཚུལ་ཁྲིམས་རྒན་ཕུར་བུ་བསམ་འགྲུབ་གསུམ་ལ་མི་100རེ་100རེ་གི་关注རྒྱག་རོགས་ཁྱིམ་རྣམ་པ། སྐྱ་རིང་གཉིས་པ་དང་གསུམ་པ་བཞི་བ་རྒན་ཕུར་བུ་བསམ་འགྲུབ་གི་ཡ་ཏོག་དེ་ལ་མི་100རེ་100རེ་གི་关注ཅིག་རྒྱག་རོགས། རྒན་ཕུར་བུ་བསམ་འགྲུབ་རེ་ཡིན་ན་བྱང་ཐང་ནག་ཆུ་ཁ་ལ་རྒན་ཁོ་རང་གི་ནས་བཙོང་ས་བཙུགས་ནས་བསྡད་ཡོད་རེད་ལེ། ནས་དཀར་པོ་ཉོ་དགོས་ན་ནག་པོ་ཉོ་དགོས་ན་ཕ་ཟས་སྒྲོན་ཁ་ཚང་པ་ལ་རོ་བསམ་མཁན་གི་བོད་རིགས་ཀྱི་སྤུན་ཟླ་རྣམ་པ་ཚང་མ་གི་རྒན་ཕུར་བུ་བསམ་འགྲུབ་ལ་དོ་ཁུར་རྒྱག་རོགས། རྒན་བཀྲ་ཤིས་དང་ཚུལ་ཁྲིམས་གཉིས་ལ་ཚང་མ་གི་དོ་ཁུར་རེ་རེ་རྒྱག་རོགས་ཁྱིམ་རྣམ་པ། ལྷ་རྡོ་ཆོས་དགའ་དེ་འདྲ་关注། ལྷ་རྡོ་ཆོས་དགའ་དེ་འདྲ་关注། ལྷ་རྡོ་ཆོས་དགའ་རེ་ཡིན་ན་བོད་ལྭ་བཙོང་མི་རེད། བོད་ལྭ། སྟབས་བདེ་གི་བོད་ལྭ། གྲུབ་ཚ་ཚ་ཁ་སྐུར་བ་མ་ཚ་སྐྱེ་མི་དགོས་ལ་འདི་ཕ་གོན་ཡོད་ག་དུ་ན་རང་ཤུགས་རང་སྦྱོང་རེད་དེ་མི་དེ་འདྲ། རྒན་ལྷ་རྡོ་ཆོས་དགའ་ལ་དེ་འདྲ་关注། ལྷ་རྡོ་ཆོས་དགའ་གི་ཞག་དེ་སྐྱ་རིང་བདུན་པ་དེ་དུ་བརྒྱད་པ་དགུ་བ་ཚེ་རིང་ལོ་བརྒྱ་གི་ཡ་ཏོག་དེ་ལ་མི་50 50གི་关注ཅིག་རྒྱག་དགོས་རོགས། གཡག་སང་ཆི་ལོ་དང་བཀྲ་ཤིས་གཉིས་ལ་མི་30 30གི་ཚ་གོང་འདན་མ་སང་དེ་ལ་མི་30 30གི་关注ཅིག་རྒྱག་དགོས་རོགས། སེང་གེ་ལ་མི་30གི་关注རྒྱག་རོགས་ཁྱིམ་རྣམ་པ། བཀའ་དྲིན་ཆེ་ཚེ་རིང་། དོ་ཁུར་གནང་བཀའ་དྲིན་ཆེ་ཚེ་རིང་བཀའ་དྲིན་ཆེ། ཉ་ཨ་ཉོ་ནོ། ཨ་ཉོ་ནོ། ཨ་ཉོ་ནོ་རྫས་ལོ་ཡོང་འདྲ་ཡིན་ས་ལོང་གི་འདི་སུ་ཁོ་བོད་ཉི་མ་ལོ་ཚོ། བཀའ་དྲིན་ཆེ་ཁོ་ཡང་བཀའ་དྲིན་ཆེ་ཚེ་རིང་། ད་ཧྥན་ཏ་བཟོ་ས་སུ་ཚང་གི། ང་ཚང་གི། ཧྥན་ཏ་བཟོས། སུ་གི་འདྲ་བཟོ་གི་རེད། ཁྱོད་རུ་ཧྥན་ཏ་བཟོས། ཨོ་ཡ། ཁ་གྲག་གཏོང་ཕན་འདི་ནི། ཁ་འདྲེ་རེ་བཟོ་འདུག་ཅི་ཅི་རེ་ཡག་ཡག་བཟོ་འདུག་ལེ་རེ་དོ་དགོང་། ཨོ་ཡ། ཁ་རེ་ཅིག་གི་དོ་དགོང་མི་དེ་དོ་དགོང་མི་ས་རྒྱ་ཆེ་ས་ཕ་སོང་། ཨོ་ཡ་རྒན་ཨོ་ཡ། ཡ། ད་ནག་མོ་ཅི་དེ་ཁྲིད་དེ། ནག་མོ་ཅི་དེ་ཁྲིད་ཚ་དེ། བོད་ཉི་མ་ཨ་ལོ་ཚོ། ཡ། ཚེ་རིང་ཆོས་སྐྱིད་ཁྲིད་འགྲོ་ཚར། ཚེ་རིང་ཆོས་སྐྱིད་ཁྲིད་འགྲོ་ཚར། དོ་ཡིན་གོང་ཕ་ཁྲིད་འགྲོ་ཟེར། དོ་ཡིན་གོང་ཕ་གི་ཁྲིད་འགྲོ་ལེ་ཡིན་འདུག་ག་ན་ཁྲིད་འགྲོ་ལེ་ཡིན་ད་དྲ་མི་ཤེས་མི་འདུག་ད་དང་པོ་ཁྱོད་རུ་ཁྲིན་ཧྥ་ཕི་ཙེ་ཅེ་དེ་མ་ཕི་འདུག་ཅི་རང་གི་ལྟོས་དུ་དང་འགྲོ། ཨོ་ཡ་ཨོ་ཡ་ཨོ་ཡ་ཡ། ཁྱོད་ཁ་ནང་ཅེ་དེ་མ་ཚ་འདུག་ཅི་མ་གི་ཅི་ཅི་ལེ་གོ་ཙེ་ག་ས་ཀར་ཀོ་ར་རྗེ་དེ་མ་ཐ་རང་ནང་མོ་ཚ་བིང་གི་བོད་ཉི་མ་ཨ་ལོ་ཚོ། ཁྱོད་བདེ་གི་ནི་རེད་ཨེ་ཟེ་གོ། ང་བདེ་གི་ནི་རེད། བདེ་གི་འགོ་ཟིན་ནི་རེད། འདན་མ་གི་མ་རྒྱ་ནི། ཡ་ཡ་ཡ་ང་གཉིས་ན་ཡ་མ་རྒྱ་ཡིན་གྲོགས་དེ། ཡ་ཡ་ཡ། ཡ་ད་དང་པོ་དོ་དགོང་ཁྲིན་ཧྥ་ཆེན་པོ་མི་སྤྲད་ཡག་ལོང་གླུ་ཚ་དྲག་གྲོགས་ཅིག་གི། གཞས་ཅི་འདོན་མེད་ན་གླུ་ཅི་ལོང་། ད་དེ་ང་གཞས་ཅི་འདོན་གི། དེ་གཞས་གི་ང་སྐད་ངག་ཡོད་མ་ར། སྐད་ངག་མེད་ན་གི་ལེན་གི་དེ་ནི་སྐད་ངག་ཡོད་མི་ཅོ་ཅོ་ལེན་ན་ཅི་ཚང་མེད་མི་གི་གི་ལེན་གི། ལན་ཐོ་ཤི་མི་ནང་ད་ལན་ཤི་ས་མ་རོ། ལན་ཤི་མི་ཤི། ཡ་ལོང་གི་རེད་ད་འདི་ག་ཅུ་རེད། ཡ་ལོང་ཡ་ལོང་། ད་སོང་ཕ་ན་ཕུ་སོང་། ངེད་ཚོ་སྒོ་ཀེ་ར་གོ་ནང་ལ་ངེད་ཚོ་འདོད་པའི་མེ་ཏོག་ཅི་ལྟར་ཡོད། དགུན་ཐོག་ཆར་ན་གངས་ཀྱི་འདབ་མ་འཇུ། དབྱར་ཚོ་ཆར་ན་ཁང་ཁ་འདབ་མ་འཇུ། ངེད་ཚོ་འདོད་པའི་མེ་ཏོག་ ཡིན། ངེད་ཚོ་འདོད་པའི་མེ་ཏོག་ད་ཅོག་ཡིན། ཐ་ཕི་ཕོ་ཐ་ཕི་ཕོ།